བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཚོགས་པ་དང་མི་མང་གིས་གདན་ཞུ་གསོལ་འདེབས་ལྟར། ནང་ཆོས་ཀྱི་ལམ་ནས་ནང་སེམས་ཀྱི་བདེ་བ་དང་འཛམ་གླིང་གི་ནང་ཞི་བདེ་བསྐྲུན་ཐབས་ཀྱི་སྐོར་ལ་མང་ཚོགས་སྟོང་ཕྲག་མང་པོར་བཀའ་སློབ་གནང་བའི་མཛད་འཕྲིན་གྱི་གནས་ཚུལ་རགས་བསྡུས་ཤིག་གཟིགས་རོགས་གནང་། རྒྱ་གར་གྱི་ཉིན་རེའི་གསར་ཤོག་The Hindustan Times གིས་ལོ་ལྟར་འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་མི་སྣ་གྲགས་ཅན་རྣམས་ཀྱི་གསུང་བཤད་ཀྱི་མཛད་རིམ་ཞིག་གོ་སྒྲིག་གནང་གི་ཡོད་པ་ལྟར། ད་རེས་ཉེ་ཆར་རྒྱལ་ས་ལྡི་ལིའི་ནང་ཕྱི་ཚེས་19་རེས་གཟའ་པ་སངས་ཀྱི་ཉིན་མོ། Hindustan Times གསར་ཤོག་གི་འདི་ལོའི་འགོ་ཁྲིད་མི་སྣའི་ཆེས་མཐོའི་ལྷན་ཚོགས་ཐེངས་བརྒྱད་པའི་བརྗོད་གཞི། དཀའ་རྙོག་ཆེ་བའི་དུས་བབ་ཀྱི་ནང་ལ་བདེ་སྐྱིད་བསྐྲུན་ཐབས་ཀྱི་སྐོར་ལ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་གསུང་བཤད་གནང་། འཛམ་གླིང་གི་ནང་ལ་ཆོས་ལུགས་ཁག་གིས་འགྲོ་བ་མིའི་སྡུག་བསྔལ་སེལ་ཐབས་བྱེད་ཀྱི་ཡོད་ཀྱང་། ཆོས་ལུགས་ཀྱི་རྗེས་འཛིན་པ་ཚོས་ཆོས་ཚུལ་བཞིན་ཉམས་ལེན་མི་བྱེད་པ་དང་། ཆོས་བེད་སྤྱོད་ལོག་པར་མི་འགྲོ་བ་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། Now we are in 21st century. ང་ཚོ་དུས་རབས་21་པའི་ནང་ལ་སླེབས་ཡོད་ཀྱང་། ད་དུང་ཡང་དུས་རྟག་ཏུ་བདེ་བ་མེད་པ་དང་དཀའ་རྙོག་ལྟ་བུ་ཞིག་འཕྲད་བཞིན་པ་རེད། གལ་སྲིད་འཛམ་གླིང་འདི་སྡུག་བསྔལ་མེད་པ་དང་བདེ་སྐྱིད་ལྡན་པ་ཞིག་ཡོད་ན། ཆོས་ལུགས་དེ་དག་དགོས་དོན་ཡོད་མ་རེད། ང་ཚོ་ནང་པའི་ཆ་ནས་བྱས་ན། སྟོན་པ་བཅོམ་ལྡན་འདས་ཀྱིས་འགྲོ་བའི་སྡུག་བསྔལ་སེལ་རྒྱུའི་དོན་དུ་འཇིག་རྟེན་འདིའི་ནང་བྱོན་ཡོད། ཕྱོགས་མཚུངས་མ་ཧཱ་བི་ར་དང་Jesus Christ། མོ་ཧ་མད་ལྟ་བུ་ཆོས་ལུགས་ཁག་གི་སྟོན་པ་རྣམས་ཀྱང་འགྲོ་བའི་སྡུག་བསྔལ་སེལ་རྒྱུའི་དོན་དུ་འཛམ་གླིང་འདིའི་ནང་ལ་ཕེབས་ཡོད་རེད་ཅེས་གསུངས་ཡོད་པ་རེད། In order to reduce these sort of trouble, these suffering. ཡང་Hindustan Times གསར་ཤོག་གི་གསར་འགོད་པ་གོ་ཏམ་གྱིས། དེང་སང་འཛམ་གླིང་གི་ནང་ལ་ཆོས་ལུགས་འདྲ་མིན་བརྒྱ་ཕྲག་མང་པོ་ཡོད་ཀྱང་། ད་དུང་ཡང་ཞི་བདེ་མེད་པ་དང་བྱམས་སྙིང་རྗེ་མེད་པར་བརྟེན། ཆོས་བརྒྱུད་ཁག་གིས་འགྲོ་བའི་སྡུག་བསྔལ་སེལ་མ་ཐུབ་པ་ཡིན་ནམ་ཅེས་བཀའ་འདྲི་ཞུས་པར། Oh, we can't say total failure, right? No. གོང་ས་མཆོག་གིས་གསུངས་དོན། ཆོས་ལུགས་ཀྱིས་འགྲོ་དོན་མ་གྲུབ་པ་ཞིག་མ་རེད། ངོས་རང་ཆ་བཞག་ན་ནང་པའི་ཆོས་ཀྱིས་ཉིན་རེའི་འཚོ་བའི་ནང་ལ་ཕན་རླབས་ཆེན་པོ་ཡོང་གི་འདུག་ཆོས་ལུགས་ཀྱི་སྲོལ་རྒྱུན་དེ་དག་གིས་དེང་སྐབས་ཡང་མི་ས་ཡ་མང་པོར་ཕན་བདེ་བསྐྲུན་བཞིན་པ་རེད། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ནི་ནང་པ་སངས་རྒྱས་པའི་ཆོས་དང་། འཚེ་མེད་ཞི་བའི་ཐབས་ལམ་སོགས་རྒྱ་གར་གྱི་གནའ་རབས་སྲོལ་རྒྱུན་གྱི་ཁྱད་ནོར་དེ་དག་རྒྱུན་འཛིན་དང་འཛམ་གླིང་གི་ནང་ལ་ཁྱབ་སྤེལ་གནང་མཁན་ཞིག་ཡིན་ཅེས་གསུངས་པར། དེར་འདུས་མང་ཚོགས་ཀྱིས་དགའ་བསུ་ཆེན་པོ་ཞུས་ཡོད་པ་རེད། I often describe myself as a messenger of India. དེ་ནས་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་སྤྱི་ཚོགས་ཚན་རིག་སློབ་གཉེར་ཁང་དེ་དབུ་བརྙེས་ནས་ལོ་ངོ་25་འཁོར་བའི་དུས་དྲན་མཛད་སྒོའི་ཐོག་ལ་ཇི་ལྟར་གདན་ཞུ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་དེ། གོང་ས་མཆོག་གིས་འགྲོ་བ་མིས་འཛམ་གླིང་གི་ཞི་བདེ་བསྐྲུན་ཐབས་ཀྱི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། Our own experience, past experience. ང་ཚོས་འདས་པའི་དུས་རབས་ཀྱི་ཉམས་མྱོང་གཞིར་འཛིན་པའི་ཐོག་ནས་དུས་རབས་འདི་ཞི་འགྲིག་གྲོས་མོལ་གྱི་དུས་རབས་ཤིག་ཏུ་བསྒྱུར་ཐབས་བྱེད་དགོས་ཀྱི་རེད། དེ་ནི་འགྲོ་བ་མིའི་ངོ་བོའི་ཐོག་ནས་འཛམ་གླིང་གི་ཞི་བདེ་བསྐྲུན་ཐབས་དེ་རེད་ཅེས་བཀའ་གནང་ཡོད་པ་རེད། So that is the human way of approach. དེ་ནས་ཕྱི་ཚེས་20་རེས་གཟའ་སྤེན་པའི་ཉིན་མོ། རྒྱལ་ས་ལྡི་ལིའི་ནང་རྟེན་གཞི་བྱས་པའི་གོང་ས་མཆོག་གི་ཀུན་ཕན་བདེ་རྩ་ཚོགས་པ་དང་། སེམས་དང་སྲོག་གི་སློབ་གཉེར་ཁང་། Smithsonian Institute བསྟི་གནས་ཁང་དང་། དེ་བཞིན་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་བཅས་ཐུན་མོང་གི་གོ་སྒྲིག་འོག་ལ། India Habitat སློབ་གཉེར་ཁང་དུ་ཉི་མ་གསུམ་གྱི་རིང་ལ། སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཀྱི་དབུ་འབྱེད་མཛད་སྒོའི་ཐོག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་བཞུགས་གསུང་བཤད་གནང་ཡོད་པ་རེད། Originally, from my own sort of curiosity, so I start dialogue with scientists. དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་མགོན་པོ་མཆོག་གང་ཉིད་ཀྱིས་ཚན་རིག་གི་ཐོག་ལ་ཐུགས་སྣང་ཆེན་པོའི་ངང་ནས་ཚན་རིག་པ་ཚོ་དང་མཉམ་དུ་བགྲོ་གླེང་ཞིག་ཐོག་མར་དབུ་འཛུགས་གནང་བ་ནས་བཟུང་། ནུབ་ཕྱོགས་པའི་ཚན་རིག་པ་ཁག་དང་འབྲེལ་བ་བརྒྱུད་ནས། ད་ཆ་རྒྱ་གར་གྱི་ནང་ལ་ཡང་དགོན་སྡེ་ཁག་གི་དགེ་འདུན་པ་རྣམས་ཀྱིས་ཚན་རིག་གི་ཐོག་ལ་སློབ་གཉེར་དང་དོ་སྣང་ཇེ་ཆེར་འགྲོ་བཞིན་པ་རེད་ཅེས་བཀའ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཙོ་བོ་དེ་ནི་ནུབ་ཕྱོགས་པའི་ཚན་རིག་པ་ཚོ་དང་ནང་པའི་ཆོས་ཀྱི་དབར་ལ་བགྲོ་གླེང་འདི་དག་བརྒྱུད་ནས། འཛམ་གླིང་འདིའི་ནང་ལ་འགྲོ་བ་མིའི་སེམས་ཁམས་ལ་བདེ་བ་དང་། བཟང་སྤྱོད་གོང་འཕེལ་གྱི་ཐོག་ནས་སྤྱི་ཚོགས་དང་འཛམ་གླིང་སྤྱིའི་ནང་ལ་ཞི་བདེ་བསྐྲུན་རྒྱུར་ལེགས་སྐྱེས་འབུལ་ཐབས་དེ་ཡིན་པ་དང་། ད་རེས་སྲོལ་རྒྱུན་དང་ཚན་རིག་གི་དབར་ལ་ཉི་མ་གསུམ་གྱི་ཚོགས་འདུ་འདིའི་ནང་ལ། རྒྱ་གར་གྱི་སྲིད་འཛིན་ཟུར་པ་སྐུ་ཞབས་APJ Abdul Kalam མཆོག་དང་། འཇར་མ་ནིའི་ཀླད་ཁམས་རིག་པའི་མཁས་པ་Paul Wolf Singer སོགས་ནུབ་ཕྱོགས་པ་དང་རྒྱ་གར་གྱི་དེང་དུས་དང་སྲོལ་རྒྱུན་གྱི་མཁས་དབང་མི་སྣ་ཁག་མཉམ་ཞུགས་གནང་སྟེ། གཙོ་བོ་དེང་དུས་ཀྱི་ཚན་རིག་དང་སྲོལ་རྒྱུན་རིག་གནས་གཉིས་ཟུང་འབྲེལ་གྱི་ཐོག་ནས་འགྲོ་བ་མིའི་ཕན་བདེ་སྒྲུབ་ཐབས་ཇི་ཡོད་ཀྱི་ཐོག་ལ་བགྲོ་གླེང་ལྷུག་པོ་གནང་ཡོད་པ་རེད། ཉེ་ཆར་འབར་མ་ཡུལ་གྱི་དྲག་པོའི་གཞུང་གིས་ལྕམ་ཨང་སན་སུའུ་ཅི་བཟང་བཙོན་གྱི་འོག་ནས་གློད་གྲོལ་བཏང་བའི་གནས་ཚུལ་དེ་ལ་བཙན་བྱོལ་བོད་མི་རྣམས་ཀྱིས་དགའ་བསུ་ཚད་མེད་ཞུས་ཡོད་པ་དེ་ནི། དམངས་གཙོ་དང་རང་དབང་གི་དོན་དུ་ཞི་བའི་འཐབ་རྩོད་གནང་མཁན་ཞིག་ལ་གདུང་སེམས་མཉམ་སྐྱེད་བྱས་པ་ཙམ་ཞིག་མ་ཡིན་པར། ལྕམ་ཨང་སན་སུའུ་ཅི་ནི་བོད་མི་རྣམས་དང་དམིགས་བསལ་གྱི་ཐུགས་ཉེ་བའི་འབྲེལ་བ་ཡོད་མཁན་ཞིག་ཀྱང་ཡིན་པ་རེད། ད་རེས་ཉེ་ཆར་འབར་མའི་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་དྲག་པོའི་གཞུང་གི་བཟང་བཙོན་དམ་དྲག་གི་འོག་ནས་གློད་གྲོལ་བཏང་བ་དེར། འཛམ་གླིང་གི་ནང་ལ་དམངས་གཙོ་དང་རང་དབང་གི་ཐོབ་ཐང་གི་དོན་དུ་འཐབ་རྩོད་བྱེད་མཁན་ཡོངས་ཀྱིས་དགའ་བསུ་ཞུ་འོས་པའི་གནས་ཚུལ་བཟང་པོ་ཞིག་ཡིན་པ་དང་། ཕྱོགས་མཚུངས་བཙན་བྱོལ་བོད་མི་རྣམས་ཀྱིས་ལྕམ་ཨང་སན་སུའུ་ཅི་ནི་རང་གི་ཕ་ཡུལ་གྱི་ནང་ལ་འགྲོ་བ་མིའི་གཞི་རྩའི་ཐོབ་ཐང་དང་རང་དབང་གི་ཐོབ་ཐང་ཁ་བྲལ་བའི་དཀའ་སྡུག་གི་གནས་སྟངས་བརྒྱུད་མྱོང་མཁན་གཅིག་མཚུངས་ཤིག་ཡིན་པ་ཁོ་ན་མ་ཡིན་པར། ལྕམ་ཨང་སན་སུའུ་ཅི་ཡི་སྐུ་ཟླ་མའི་ཀལ་ཨེ་རིས་དམ་པ་དེ་བོད་རིག་གནས་མཁས་པ་ཞིག་ཡིན་པ་དང་། ཁོང་གཉིས་ཟུང་འབྲེལ་གྱི་ཐོག་ནས་བོད་ཀྱི་སྐོར་ལ་དེབ་ཞིག་ཀྱང་བྲིས་རྩོམ་གནང་ཡོད་པའི་དབང་གིས། བོད་དང་བོད་མིར་དམིགས་བསལ་ཐུགས་ཉེ་བོ་ཡོད་མཁན་ཞིག་ལ་ད་རེས་རང་དབང་ཐོབ་པར་བོད་མི་རྣམས་ཀྱིས་དམིགས་བསལ་གྱི་དགའ་ཚོར་ཆེན་པོ་བྱེད་ཀྱི་ཡོད་པ་རེད། དེར་བརྟེན་ད་རེས་ཉེ་ཆར་ཕྱི་ཚེས་17གྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་སྲིད་དོན་བཙོན་པ་ཟུར་པའི་ཚོགས་པ་93ལས་འགུལ་ཚོགས་པས་ལྕམ་ཨང་སན་སུའུ་ཅི་གློད་གྲོལ་དང་ཨེ་ཤི་ཡའི་ནང་ལ་དམངས་གཙོའི་མདུན་ལམ་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་ཞིག་གོ་སྒྲིག་གནང་བ་དེ་ནི་ཤིན་ཏུ་ནས་འོས་འཚམ་ཞིག་ཡིན་པ་དང་། ལོ་ངོ་བཅུ་ཕྲག་མང་པོའི་རིང་ལ་རང་ཡུལ་ཁ་བྲལ་བའི་བོད་མི་སྐྱབས་བཅོལ་བ་ཚོ་ལ་རེ་བའི་སེམས་འགུལ་དང་གདུང་སེམས་ཟུང་འབྲེལ་ཞིག་ཀྱང་བྱུང་ཡོད་པ་མངོན་གསལ་ཡིན་པ་རེད། 93ལས་འགུལ་ཚོགས་པའི་ཚོགས་གཞོན་ཀླུ་མཁར་བྱམས་ལགས་ཀྱིས་ད་རེས་ཀྱི་བགྲོ་གླེང་དེ་ངོ་སྤྲོད་དང་གཙོ་སྐྱོང་གནང་སྟེ། བོད་ཀྱི་བུད་མེད་ཚོགས་པའི་ཉམས་ཞིབ་པ་ཟླ་སྒྲོན་ཤར་གླིང་ལགས་དང་། བོད་མི་མང་སྤྱི་འཐུས་ཀྱི་ཚོགས་གཞོན་རྒྱ་རི་སྒྲོལ་མ་ལགས་དང་། 93ལས་འགུལ་ཚོགས་པའི་དྲུང་ཆེ་གངས་ལྷ་མོ་བཅས་ཀྱིས་ལྕམ་ཨང་སན་སུའུ་ཅི་ཡི་ཡབ་དམ་པ་ཨང་སན་ནི་ཡུལ་དེའི་རང་བཙན་གྱི་དབུ་ཁྲིད་ཞིག་ཡིན་པས། དམངས་གཙོ་དང་རང་དབང་གི་སྣེ་ཁྲིད་གནང་མཁན་ཁྱིམ་ཚང་དེའི་ལོ་རྒྱུས་དྲན་གསོ་དང་། དེ་བཞིན་ལྕམ་ཨང་སན་སུའུ་ཅི་ཡིས་ཨེ་ཤི་ཡ་དང་ལྷག་དོན་དུ་བོད་ཀྱི་བུད་མེད་ཚོ་ལ་རང་དབང་འཐབ་རྩོད་ཀྱི་ལས་འགུལ་ནང་ལ་ཁོང་གི་མིག་དཔེ་བཟང་པོ་ཞིག་གི་ཤུགས་རྐྱེན་ཇི་ཡོང་སོགས་ཀྱི་སྐོར་ལ་གླེང་མོལ་གནང་ཡོད་པ་རེད། བཙན་བྱོལ་བོད་མི་རྣམས་ཀྱིས་ལྕམ་ཨང་སན་སུའུ་ཅི་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་བྱས་པ་དང་ཆབས་ཅིག་ཁོང་གིས་འགྲོ་བ་མིའི་ཐོབ་ཐང་གི་དོན་དུ་རྒྱུན་སྲིང་འཐབ་རྩོད་གནང་བར་བརྟེན། ད་རེས་ཁོང་གློད་གྲོལ་ཐོབ་པ་དེ་ནི་དམངས་གཙོའི་རྩ་དོན་གྱི་རིན་ཐང་གི་རྒྱལ་ཁ་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་རྒྱ་རི་སྒྲོལ་མ་ལགས་ཀྱིས། ལྕམ་ཨང་སན་སུའུ་ཅི་དང་བོད་མིའི་དབར་ལ་མཐུན་ཕྱོགས་ཀྱི་དམིགས་བསལ་འབྲེལ་བ་ཞིག་ཡོད་རེད་ཅེས་གསུངས་ཡོད་པ་རེད། I believe that people anywhere in any part of the world who are fighting for freedom. ངའི་བསམ་ཚུལ་བྱས་ན། འཛམ་གླིང་གི་ས་ཕྱོགས་གང་དུ་ཡིན་རུང་རང་དབང་དང་དམངས་གཙོའི་དོན་དུ་འཐབ་རྩོད་བྱེད་མཁན་ཚང་མར་ཐུན་མོང་གི་འབྲེལ་བ་ཞིག་ཡོད་རེད། འབར་མའི་མི་མང་ཚོ་དང་འདྲ་མཚུངས་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཚོས་ཀྱང་རང་དབང་དང་དམངས་གཙོའི་དོན་དུ་འཐབ་རྩོད་བྱེད་ཀྱི་ཡོད། And for actually freedom, basically. དེའི་བར་ན་ལྕམ་ཨང་སན་སུའུ་ཅིས་བཟང་བཙོན་གྱི་འོག་ནས་གློད་གྲོལ་ཐོབ་སྟེ་ཉིན་གྲངས་10སོང་བའི་རྗེས་སུ། ཁོང་གི་བུ་གཞོན་པ་ཁིམ་ཨེ་རིས་དང་ཞལ་བྲལ་ཏེ་ལོ་ངོ་10སོང་བའི་རྗེས་སུ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཡོང་གོན་གནམ་ཐང་དུ་ཞལ་འཛོམས་བྱུང་ཡོད་པ་རེད། ལོ་ན་33སོན་པ་བུ་ཁིམ་ཨེ་རིས་དབྱིན་ཡུལ་གྱི་ནང་ལ་གནས་བཞུགས་གནང་གི་ཡོད་པ་དང་། འབར་མའི་དྲག་པོའི་གཞུང་གིས་ཁོང་ལ་བར་ལམ་ཐོངས་མཆན་ལག་འཁྱེར་མ་སྤྲད་པའི་རྐྱེན་གྱིས། ད་བར་ལོ་10འི་རིང་ལ་ཨ་མ་དང་མཇལ་འཕྲད་གནང་ཐུབ་མེད་པ་རེད། ད་རེས་ལྕམ་ཨང་སན་སུའུ་ཅིས་མ་བུ་གཉིས་མཇལ་འཛོམས་གནང་རྒྱུར་ཆོག་མཆན་སྤྲད་པ་དེ་ནི་འབར་མའི་དྲག་པོ་གཞུང་གི་ཕྱོགས་ནས་རྣམ་འགྱུར་གསར་བ་ཞིག་ཀྱང་ཡིན་པ་རེད། ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཆེད་དུ་དབུ་ཁྲིད་གནང་བའི་ཚོགས་འདུ་འདིའི་ཐོག་ལ། འབྱུང་འགྱུར་ཨབ་གྷ་ནི་སི་ཐན་གྱི་ནང་ནས་མཐུན་ཚོགས་འདིའི་དཔུང་དམག་རྣམས་ཕྱིར་འཐེན་བྱེད་རྒྱུར་ཐག་གཅོད་བྱུང་ཡོད་པ་མ་ཟད། ཡུ་རོབ་ཡུལ་ཁག་ཡོངས་རྫོགས་ཀྱི་བདེ་སྲུང་གི་ཆེད་དུ་མེ་ཤུགས་འབར་མདེལ་འགོག་སྲུང་གི་འཆར་གཞི་ཞིག་གི་ཐོག་ལ་ཡང་གྲོས་མཐུན་བྱུང་ཡོད་པ་རེད། དེ་ཡང་དེ་སྔ་1949ལོ་ལ་ནུབ་ཕྱོགས་ཡུ་རོབ་ཡུལ་ཁག་དང་བྱང་ཨ་མི་རི་ཀའི་ཡུལ་ཁག་གིས་བྱང་ཨེ་ཊ་ལན་ཊིག་གྲོས་མཐུན་དེ་ལ་མཚན་རྟགས་བཀོད་པའི་རྗེས་སུ། དབྱིན་སྐད་དུ་བསྡུས་མིང་ལ་ནེ་ཊོ་ཞེས་འབོད་པའི་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་ཆིངས་ཡིག་སྒྲིག་འཛུགས་དེ་གསར་འཛུགས་གནང་ཡོད་པ་རེད། ད་རེས་ཉེ་ཆར་དམག་དོན་སྒྲིག་འཛུགས་འདི་ཆེད་དུ་དབུ་ཁྲིད་རྣམ་པས་ཨབ་གྷ་ནི་སི་ཐན་གྱི་ནང་ལ་དམག་དོན་ལས་འགུལ་བྱེད་བཞིན་པ་དེ་མཇུག་སྒྲིལ་བྱེད་ཕྱོགས་ཀྱི་སྐོར་ལ་གྲོས་བསྡུར་ཐག་གཅོད་གནང་བའི་རྗེས་སུ། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་སྐུ་ཞབས་ཧ་མིད་ཁར་ཛའི་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་བན་ཀི་མུན་བཅས་ལྷན་ཞུགས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། ནེ་ཊོ་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨན་ཌར་སི་ར་སི་མུ་སན་གྱིས་གསུངས་དོན། By which the Afghan people ད་རེས་ཀྱི་ཚོགས་འདུ་འདིའི་ཐོག་ལ་ང་ཚོས་ཨབ་གྷ་ནི་སི་ཐན་གྱི་མི་མང་ཚོས་བསྐྱར་དུ་རང་ཁྱིམ་རང་སྲུང་བྱེད་རྒྱུའི་བརྒྱུད་རིམ་ཞིག་འགོ་འཛུགས་བྱས་ནས། ལོ་རྗེས་མའི་འགོ་སྟོད་ནས་བཟུང་ཡུལ་འདི་ནས་ནུབ་ཕྱོགས་པའི་དཔུང་དམག་ཕྱིར་འཐེན་བྱས་པའི་རྗེས་སུ། ཨབ་གྷན་དཔུང་དམག་གིས་རྒྱལ་ཁབ་ཀྱི་བདེ་འཇགས་འགན་ལེན་བྱེད་ཀྱི་རེད། དེར་བརྟེན་2014འི་གོང་ལ་ཨབ་གྷ་ནི་སི་ཐན་གྱི་ནང་ལ་ནུབ་ཕྱོགས་པའི་དམག་འཐབ་ལས་འགུལ་ཡོངས་རྫོགས་མཚམས་འཇོག་བྱེད་རྒྱུའི་འཆར་གཞི་དེ་ལ་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་སྐུ་ཞབས་ཧ་མིད་ཁར་ཛའི་གིས་དགའ་བསུ་ཞུས་ཡོད་པ་རེད། Today's meeting demonstrated a keen awareness དེ་རིང་འདིར་འཛོམས་པའི་འཛམ་གླིང་གི་དབུ་ཁྲིད་རྣམ་པས་ཨབ་གྷ་ནི་སི་ཐན་རྒྱལ་ཁབ་འདི་དང་ཡུལ་འདིའི་ནང་གི་དངོས་ཡོད་གནས་སྟངས་ཀྱི་ཐོག་ལ་དགོངས་བཞེས་གཏིང་ཟབ་གནང་བ་དང་འབྲེལ། ཡུལ་འདིའི་ནང་ལ་ཞི་བདེའི་བརྒྱུད་རིམ་དེ་ལ་འཛམ་གླིང་གི་དབུ་ཁྲིད་རྣམ་པས་རྒྱབ་སྐྱོར་གནང་རྒྱུར་དགོངས་པ་གཅིག་མཐུན་གནང་བ་དེ་ལ་དགའ་ཚོར་ཆེན་པོ་བྱུང་། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས། 2014འི་རྗེས་སུ་ཨབ་གྷ་ནི་སི་ཐན་གྱི་ནང་ལ་ཨ་མི་རི་ཀའི་འགན་འཁྲི་ངོ་མ་དེ་ཇི་འདྲ་ཞིག་ཏུ་འགྱུར་མིན་དེ་ནི་ད་ལྟ་སྔོན་དཔག་བྱེད་རྒྱུ་དཀའ་བ་ཞིག་རེད་ཅེས་གསུངས་ཡོད་པ་རེད། I've made it clear that even as Americans transition and troop reductions ངས་གསལ་བཤད་བྱས་དོན་ལྟར། ལོ་རྗེས་མའི་ཕྱི་ཟླ་བདུན་པའི་ནང་ལ་ཨ་མི་རི་ཀས་ཨབ་གྷ་ནི་སི་ཐན་ནས་དཔུང་དམག་ཕྱིར་འཐེན་འགོ་འཛུགས་བྱས་ཀྱང་། ང་ཚོས་ཨབ་གྷན་མི་མང་ཚོ་དང་མཉམ་དུ་ཕུགས་རྒྱང་རིང་པོར་མཐུན་གྲོགས་ཀྱི་འབྲེལ་བ་ཞིག་འཛུགས་རྒྱུ་ཡིན། ནེ་ཊོ་སྒྲིག་འཛུགས་ཀྱིས་ཀྱང་དེ་ལྟར་གནང་རྒྱུའི་ཐག་གཅོད་གནང་ཡོད། They will not be standing alone. ད་རེས་པོར་ཅུ་གལ་ཡུལ་གྱི་རྒྱལ་ས་ལིས་བྷན་གྱི་ནང་ལ་ནུབ་ཕྱོགས་པའི་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ནེ་ཊོ་གི་ཆེད་དུ་དབུ་ཁྲིད་གནང་བའི་ཚོགས་འདུ་འདིའི་ནང་ལ། ར་ཤི་ཡའི་སྲིད་འཛིན་སྐུ་ཞབས་དི་མི་ཏི་རི་མེད་ཝེ་ཌེབ་ཕེབས་ཞུགས་གནང་བ་འདི་ནི། དེ་སྔའི་ཁ་གཏད་དགྲ་ཟླ་གཉིས་ཀྱི་དབར་ལ་ལོ་རྒྱུས་རང་བཞིན་ལྡན་པའི་འབྲེལ་ལམ་གྱི་ཁ་ཕྱོགས་འགྱུར་མཚམས་གསར་པ་ཞིག་ཀྱང་མཚོན་གྱི་ཡོད་པ་རེད། ད་རེས་ཆེས་མཐོའི་ཚོགས་འདུ་འདིའི་ནང་ལ། ཡུ་རོབ་ཡུལ་ཁག་དང་ཨ་མི་རི་ཀའི་ཐོག་ལ་མེ་ཤུགས་འབར་མདེལ་གྱི་གནོད་འཚེ་འགོག་སྲུང་གི་བདེ་འཇགས་འཐབ་ཇུས་ཀྱི་གྲོས་མཐུན་ཞིག་གི་ནང་ལ་ར་ཤི་ཡས་ཀྱང་མཉམ་ཞུགས་བྱེད་ཆོག་པའི་མགྲོན་འབོད་གནང་ཡོད་ཀྱང་། ར་ཤི་ཡའི་སྲིད་འཛིན་སྐུ་ཞབས་མེད་ཝེ་ཏེབ་ཀྱིས་གྲོས་གཞི་དེ་ལ་འཕྲལ་དུ་མོས་མཐུན་མ་གནང་བར་ངང་འཐེན་གནང་ཡོད་པ་དང་། ར་ཤི་ཡས་གྲོས་མཐུན་འདིའི་ནང་ལ་མཉམ་ཞུགས་བྱེད་རྒྱུར་ཁོང་ཚོར་འདྲ་མཉམ་གྱི་གནས་བབ་ཞིག་ཡོད་མེད་སོགས་ཀྱི་གནད་དོན་ཞིབ་ཕྲ་ཁག་ཤེས་རྟོགས་དགོས་ཚུལ་གསུངས་ཡོད་པ་རེད། མཐའ་དོན་དུ་ད་རེས་ནེ་ཊོ་སྒྲིག་འཛུགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་ཐོག་ལ། འབྱུང་འགྱུར་འཛམ་གླིང་གི་ནང་ལ་རྡུལ་ཕྲན་མཚོན་ཆ་ཁྱབ་གདལ་གྱི་ཉེན་ཁ་སོགས་འགོག་ཐབས་ཀྱི་བདེ་སྲུང་ཐབས་ཇུས་གསར་པ་ཞིག་གི་ཐོག་ལ་གྲོས་མཐུན་བྱུང་ཡོད་པ་དང་། ནེ་ཊོ་སྒྲིག་འཛུགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་རྗེས་མ་དེ་2012ཀྱི་ལོ་ལ་ཨ་མི་རི་ཀའི་ནང་གནང་རྒྱུ་ཡིན་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། བྱང་ཀོ་རི་ཡས་ལྷོ་ཀོ་རི་ཡས་བདག་བཟུང་བྱས་པའི་མཚོ་གླིང་ཞིག་གི་ཐོག་ལ་མེ་སྒྱོགས་ཀྱི་གཏོར་རྒོལ་ཤུགས་ཆེ་བྱས་པའི་རྗེས་སུ་མངའ་ཁུལ་དེའི་ནང་ལ་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པ་རེད། ལྷོ་ཀོ་རི་ཡའི་གཞུང་གིས་བརྗོད་དོན་བྱས་ན། ལྷོ་ཀོ་རི་ཡའི་མཚོ་གླིང་ཞིག་གི་ཐོག་ལ་བྱང་ཀོ་རི་ཡས་གློ་བུར་དུ་མེ་སྒྱོགས་ཀྱི་གཏོར་རྒོལ་བྱས་པ་འདིའི་འོག་ལ། ད་ལྟ་ཤེས་གསལ་བྱས་ན་དམག་མི་གཉིས་སྲོག་སྐྱོན་བྱུང་བའི་རྗེས་སུ། ལྷོ་ཀོ་རི་ཡའི་ཕྱོགས་ནས་ཡ་ལན་ཕར་རྒོལ་བྱས་པ་འདི་ནི། 1953གྱི་ལོ་ལ་ཀོ་རི་ཡ་དམག་འཁྲུག་དེ་མཇུག་བསྡུས་པ་ནས་བཟུང་། ཡུལ་གཉིས་ཀྱི་བར་ལ་འཁོན་འཁྲུག་གི་གནས་ཚུལ་ཚབས་ཆེ་ཤོས་དེ་ཆགས་ཡོད་པ་རེད། གསར་འགྱུར་བརྒྱུད་ལམ་ཁག་གིས་བརྗོད་དོན་བྱས་ན། མེ་སྒྱོགས་ཀྱི་གཏོར་རྒོལ་དེའི་འོག་ལ་མི་མང་གི་ཁང་པ་མང་པོ་ཞིག་མེར་སྲེག་བཏང་ཡོད་པ་དང་། ཡོན་པིའོང་མཚོ་གླིང་འདིའི་ས་གནས་ཡུལ་མི་སྟོང་ཕྲག་གཅིག་ལྷག་ཙམ་ཞིག་ཛ་དྲག་ཉེན་སྐྱོབ་ཀྱི་ས་ཁུལ་ཁག་ཏུ་ཕྱིར་འདོན་བྱས་ཡོད་པ་རེད། དེར་བརྟེན་ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་ལི་མེའོང་པག་གིས་ཁོང་རང་གི་བདེ་སྲུང་བློན་ཆེན་ལྷན་ཚོགས་ཀྱི་ཛ་དྲག་ཚོགས་འདུ་ཞིག་སྐོང་ཚོགས་གནང་སྟེ། གལ་སྲིད་བྱང་ཀོ་རི་ཡའི་ཕྱོགས་ནས་མུ་མཐུད་གཏོར་རྒོལ་བྱས་ཚེ། ལྷོ་ཀོ་རི་ཡས་ཡ་ལན་ཕར་རྒོལ་དྲག་པོ་བྱེད་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། The U.S. strongly condemns this aggression on the part of North Korea. དེའི་བར་ན་ཨ་མི་རི་ཀས་བྱང་ཀོ་རི་ཡས་དམག་འཁྲུག་སློང་གཞིའི་བྱ་སྤྱོད་དེ་རིགས་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་མ་ཟད། ཨ་མི་རི་ཀས་ལྷོ་ཀོ་རི་ཡར་སྲུང་སྐྱོབ་བྱེད་རྒྱུའི་འགན་ལེན་དེ་དག་བསྐྱར་བརྗོད་བྱས་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་ཚན་རིག་པ་ཁག་ཅིག་གིས་བྱང་ཀོ་རི་ཡའི་རྡུལ་ཕྲན་ནུས་ཤུགས་ཀྱི་ལས་གཞི་དེ་རྒྱ་སྐྱེད་བྱེད་ཀྱི་ཡོད་པའི་གནས་ཚུལ་ཕྱིར་འདོན་བྱས་པ་འདིས་ཨ་མི་རི་ཀ་ཐེ་བའི་འབྲེལ་ཡོད་རྒྱལ་ཁབ་ཚང་མ་ཧ་ལས་སྐྱེ་གཞིར་གྱུར་ཡོད་པ་དང་། ད་ཆ་སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། ཨ་མི་རི་ཀས་གལ་སྲིད་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞིའི་ཐོག་ལ་གྲོས་མོལ་བསྐྱར་དུ་འགོ་འཛུགས་བྱེད་འདོད་ཡོད་ཚེ། བྱང་ཀོ་རི་ཡའི་རྒྱབ་གཉེར་དཔུང་རོགས་ཀྱི་རྒྱལ་ཁབ་རྒྱ་ནག་གིས་མཐུན་འགྱུར་བྱེད་རྒྱུ་དེ་གལ་ཆེན་པོ་ཆགས་ཡོད་པ་རེད། ཨ་མི་རི་ཀ་དང་ནུབ་ཕྱོགས་པའི་རྒྱལ་ཁབ་ཁག་གིས་བྱང་ཀོ་རི་ཡའི་ཐོག་ལ་དམ་དྲག་མུ་མཐུད་བཀོད་འདོམས་བྱས་ཡོད་ཀྱང་། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆའི་ལས་གཞི་འདི་མཚམས་འཇོག་བྱེད་རྒྱུའི་རྣམ་འགྱུར་གསལ་པོ་ཞིག་ད་ལྟ་ཡང་བསྟན་གྱི་མེད་པ་རེད། Charge is to do all that we can to protect those that travel. ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་གནམ་ཐང་ཁག་ཏུ་འགྲུལ་པའི་བདེ་འཇགས་འགན་སྲུང་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པར་ངོས་འཛིན་གནང་བཞིན་པ་དང་ཆབས་ཅིག་གནམ་ཐང་ཁག་ཏུ་བདེ་འཇགས་ཀྱི་སྔོག་བཤེར་བརྒྱུད་རིམ་དེ་དག་གིས་མི་སྒེར་གྱི་རང་དབང་གི་ཐོག་ལ་སུན་གཙེར་མེད་པ་ཞིག་ཡོང་ཐབས་ཡང་འབད་བརྩོན་ཤུགས་ཆེ་གནང་བཞིན་པ་རེད། ཨ་མི་རི་ཀའི་གསར་ཤོག་Washington Post་དང་ABC་གསར་ཁང་གིས་མི་མང་གི་བསམ་ཚུལ་དཔྱད་ཞིབ་བྱས་པར་གཞིགས་ན། གནམ་ཐང་ཁག་ཏུ་བདེ་འཇགས་སྲུང་བྱའི་ཆ་ཤས་སུ་མིའི་གཟུགས་པོ་ཆ་ཚང་གློག་གི་འོག་སྔོག་བཤེར་བྱེད་རྒྱུ་དེར་ཨ་མི་རི་ཀའི་མི་མང་གསུམ་ཆ་གཉིས་ཀྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། མི་མང་གི་བསམ་ཚུལ་དེ་དག་ལ་གཞིགས་ན། ཨ་མི་རི་ཀའི་མི་མང་ཕལ་ཆེ་བས་སོ་སོ་སྒེར་གྱི་རང་དབང་གི་ཐོག་ལ་སུན་གཙེར་ཡོང་མིན་ལ་མ་ལྟོས་པར། ཡུལ་འདིའི་ཐོག་ལ་འཇིགས་སྐུལ་བའི་གཏོར་རྒོལ་གྱི་ཉེན་ཁ་དེ་དག་སྔོན་འགོག་བྱེད་རྒྱུར་གཞུང་གིས་དོ་སྣང་ཆེ་བཞེས་གནང་རྒྱུར་འདོད་མོས་ཤུགས་ཆེ་བ་བྱེད་ཀྱི་ཡོད་པ་རེད། ཉེ་ཆར་ཨ་མི་རི་ཀ་དང་ཡུ་རོབ་ཀྱི་ནང་ལ་གནམ་གྲུའི་ནང་ལ་འབར་རྫས་སྦས་འཇོག་བྱས་ཏེ་གཏོར་རྒོལ་བྱེད་སྲིད་པའི་ཉེན་ཁ་ཇེ་ཆེར་ཕྱིན་པའི་རྐྱེན་གྱིས། ཨ་མི་རི་ཀའི་གཞུང་གིས་གནམ་ཐང་ཁག་ཏུ་བདེ་འཇགས་ཀྱི་བརྒྱུད་རིམ་གསར་པ་འདིའི་འོག་ལ། འགྲུལ་པ་ཚང་མས་གཟུགས་པོ་ཆ་ཚང་གློག་གི་བརྙན་པར་བརྒྱུད་ནས་བརྟག་དཔྱད་བྱེད་དགོས་པ་དང་། དེ་ལྟར་བྱེད་འདོད་མེད་མཁན་ཚོ་ལ་གཟུགས་པོ་ཆ་ཚང་ལག་པས་སྔོག་བཤེར་བྱེད་དགོས་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།